དེ་སྨན་རྒྱུ་དེ་ད་སྒུག་ནས་བསྡད་ཡོད་རེད། དེ་རྒྱ་ལོག་དང་ན་རུ་བསྒྲིགས་ནས་བསྡད་ཡོད་རེད། དེ་དུས་ནང་དུ་འཇུག་གི་མ་རེད། རུག་གི་མ་རེད། བང་གི་མ་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ནི་ཐམས་ཅད་མཁྱེན་པའི་ཁྱད་ཆོས་དེ་རེད། ཁོ་སྡུག་སྒུག་བསྡད་ཡོད་རེད། ཕ་རོལ་རྒྱ་ལོག་དང་ན། གོས་དེ་སྔའི་བར་དུ་བསགས་དགོས་པའི་དགེ་རྩ་འདྲ་ཕྲན་བུ་ཡོད་པ་དེ་ད་ལྟའི་ལུས་རྟེན་དེ་ལ་སྨིན་ནས་དེ་ཁོ་ཚེ་ལ་ཇེ་རིང་། བསམ་གཏན་ཇེ་འགྲུབ། ནད་ལས་ཇེ་དྲག་རེད། མི་དགེ་བཅུ་དང་མཚམས་མེད་ལྔ་ཇེ་ཞི་བྱས་ན་ཡང་དེ་གི་དེ་ནི་སྔར་བྱས་བྱས་པའི་དགེ་རྩ་དེ་ཇེ་ཟད་རེད་འགྲོ་དུས་ཇེ་ཟད་ཇེ་ཟད་ཇེ་ཟད་རེད། སྡུག་སྡིག་པ་ཇི་ཙམ་བྱས་པ་དེ་གིས་ནི་སྔོན་པའི་དགེ་རྩ་ཐམས་ཅད་ཟད་འགྲོ་གི་ཡོད་རེད། སྔོན་པའི་དགེ་རྩ་ཐམས་ཅད་ཟད་པ་བྱས་པར་དགེ་རྩ་ཐམས་ཅད་ད་ལྟའི་ལུས་རྟེན་དེ་ལ་སྨིན་འགྲོ་གི་ཡོད་རེད། དེ་སྨིན་འགྲོ་དུས་ཚེ་རིང་འགྲོ་གི་ཡོད་རེད། ནད་མེད་འགྲོ་གི་རེད། བསམ་གཏན་འགྲུབ་འགྲོ་གི་ཡོད་རེད། བར་ཆད་སེལ་འདུག་སེལ་བའི་བཟོ་འདྲ་ཅིག་རེད། ད་ཁྱོད་ཀྱི་སྔོན་བྱས་ཀྱི་དགེ་རྩ་ཐམས་ཅད་སྨིན་ཡང་སྨིན་གྱི་རེད་ཚར། རང་གི་ལོངས་སྤྱད་ཡང་སྤྱད་ཀྱི་བྱས་ཚར། ད་རྫོགས་ཚར་ཉིན་མོ་དེ་ཚར་རེད། ད་ལས་ངན་ཁྱོད་ཡར་རྐང་པ་བཙུགས་རྫས་ཀྱི་ཀ་ཡི་རྐང་ལག་བཙུགས་དགོས་བསམ་ན་བཙུགས་རྫས་ཀྱི་དགེ་བའི་རྐང་རྩ་ཡོད་མ་རེད། ཡོད་ཚད་ཐམས་ཅད་མེད་ཚར། ད་ལྷག་མ་ཐམས་ཅད་སྡུག་སྡིག་པ་བྱས་ཚད་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་ལུས་རྟེན་ཉི་མ་དེ་རིང་ཐུག་གི་བར་དུ་བྱས་ཚད་ཀྱི་སྡུག་སྡིག་པ་ཐམས་ཅད་ཚང་མ་ལྷག་བསྡད་ཡོད་རེད། ད་ལྟའི་ལྷ་འཆི་འཕོ་ལྟུང་བའི་སྡུག་བསྔལ་དང་གཅིག་པ་གཅིག་མཚུངས་རེད། ལྷ་ལས་ཚེ་གཅིག་འཕོས་ཡོང་དུས་སྐོར་ཚེ་མ་འཕོས་བར་དུ་བདེ་སྐྱིད་ཁོ་ན་འཚོ་བར་སྤྱོད་འགྲོ་རེད་བ། དེའི་རྒྱུ་མཚན་དེ་སྔོན་བྱས་ཀྱི་དགེ་རྩ་ཐམས་ཅད་ལོངས་སྤྱོད་བཞིན་པ་སྨིན་བཞིན་པའི་རྒྱུ་མཚན་དེ་རེད་བ། དེ་གི་དགེ་རྩ་དེ་རྫོགས་མ་ཐག་ནས་བཟུང་ནས་ལྷ་ཚེ་རིང་པོ་ཐམས་ཅད་ཚེ་འཕོ་འགྲོ་གི། འཕོ་ནས་བཟུང་དེ་ལ་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད། དམྱལ་བ་མ་གཏོགས་འགྲོ་ས་མེད་པའི་རྒྱུ་མཚན་དེ་ལས་ཀྱི་ལྷག་མ་འདི་དགེ་རྩ་ཏིལ་འབྲུ་ཙམ་ཡང་མེད་པ་བྱས་ཚར་རེད། རང་གི་ཟད་ཚར་རེད། ད་ལས་ཀྱི་ལྷག་མ་ཡོད་ཚད་ཐམས་ཅད་སྡུག་སྡིག་པ་རྐྱང་རྐྱང་རེད། སྡིག་པ་རྐྱང་རྐྱང་ཡིན་དུས་འདི་སྡིག་པ་ཆེ་བ་ཐམས་ཅད་ད་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད། འབྲིང་ཙམ་ཡིན་ན་ཡི་དྭགས་མ་གཏོགས་འགྲོ་ས་མེད་དུས་ཙ་ནས་དེ་ལྷ་ཚེ་རིང་པོ་ཐམས་ཅད་ལ་ཚེ་འདི་འཕོས་མ་ཐག་ནས་བཟུང་དེ་ལ་དེ་དམྱལ་བ་མ་གཏོགས་འགྲོ་ས་མེད་གསུངས། ལྷ་མ་ཡིན་གྱི་གང་ཟག་ཡིན་ན་དཔེ་དེ་དང་གཅིག་པ་རེད། ལྷ་མ་ཡིན་ལ་ཡར་སྐྱེས་ནས་བཟུང་སྟེ་འཁྲུག་རྩོད་རྐྱང་རྐྱང་སྡུག་བསྔལ་ཞིག་བསད་གཅོད་དུག་གསུམ་ཉམས་སུ་བླངས། དེ་ནས་གི་མཐའ་མ་གར་བསད་གཅོད་སྡིག་པ་མཐའ་ཡས་པ་ཅིག་བྱས་ནས་མཐའ་མ་གཞན་གྱིས་རང་བསད་པ་ཡིན་ན་ཡང་གཞན་གྱིས་རང་གཞན་ཡང་རང་གིས་གཞན་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བསད་ཚར་བའི་མཐའ་མ་ལ་གཞན་གྱིས་རང་གི་ཚེ་སྲོག་དང་པོ་འཕོས་མ་ཐག་ནས་བཟུང་ནས་ཁྱེད་ནི་དམྱལ་བའི་གནས་སུ་ལྟུང་གསུངས། འབྲས་བུ་དམྱལ་བའི་གནས་སུ་ལྟུང་ཟེར་དུས་འདྲ་འདྲ་རེད། འོ་དེ་དང་གཅིག་པ་ལྟ་བུ་ཅན་གྱི་ཡིན་འགྲོ་དུས་ཙ་ནས་འོ་ད་དེ་ཡག་པོ་ཤེས་དགོས་རེད། དེ་ནས་ད་ཡིན་དུས་སྡུག་སྡིག་པ་བྱས་ཚར་མཁན་གང་ཟག་ཐམས་ཅད་ཀྱིས་སྡིག་པ་བྱས་པའི་གང་ཟག་དེ་གིས་སྡུག་སྡིག་པ་ཇི་ཙམ་བྱས་པ་དེ་གིས་སྔོན་བྱས་ཀྱི་དགེ་རྩ་ཐམས་ཅད་ཟད་འགྲོ་དགོས་རེད། དེ་ཟད་པ་བྱས་པ་ལ་སྔོན་བྱས་ཀྱི་དགེ་རྩ་ཐམས་ཅད་དེ་ལུས་རྟེན་འདིའི་ཐོག་ལ་སྨིན་འགྲོ་དགོས་རེད། དེ་སྨིན་དུས་འདི་ཁོ་ན་དེ་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་ཚོགས་འདྲ་པོ་འདི་ཚོགས་བསྡད་མི་འདྲ་ཅིག་གནས་སྐབས་ཡོང་གི་ཡོད་རེད། ད་དེ་རྫོགས་ཚར་ནས་ད་ཁྱོད་ཚར་རེད། དེ་ནི་ཡ། ཚར་རྒྱ་ཚར་གཅིག་དེ་དམྱལ་བའི་གནས་སུ་ལྷུང་ཚར་ནས་བཟུང་སྟེ་ག་བསྐལ་པ་མུ་མཐའ་མེད་པའི་ནང་ད་ཁམས་གསུམ་འཁོར་བའི་ནང་ལོགས་ལ་མཐོ་རིས་གསུམ་དང་ངན་སོང་གསུམ་ཡོད་རེད། དེ་ཚེ་རིང་ཤོས་དེ་དམྱལ་བ་པ་རེད། སྡུག་བསྔལ་ཆེ་ཤོས་དེ་དམྱལ་བ་པ་ཡིན་ཏེ། ད་བསྐལ་པ་ནས་བསྐལ་པའི་མུ་མཐའ་མེད་པའི་མཐའ་ལ་ད་ཡར་ཐར་པའི་དུས་མེད་པ་འདྲ་བ་ཅིག་གིས་འོ་དེ་དེ་འདྲའི་བྱས་ནས་འགྲོ་རིན་འགྲོ་རེ་དགོས་པ་འོ་དེ་འདྲའི་རེད། མི་ཁ་ཤས་ཀྱིས་ནི་ཆོས་རྐྱང་རྐྱང་སྒྲུབ་དུས་ཇི་ཙམ་ཆོས་སྒྲུབ་པ་དེ་ཙམ་གྱིས་དེ་ནི་སྡུག་བར་ཆད་མང་བ་ཅན་གྱི་མི་ཁ་ཆགས་སྡང་མང་བ་ཅན་གྱི་ལམ་འགྲོ་རྒྱུག་རྒྱུ་མེད་པ་ཅན་དེ་ཡོང་གི་རེད། དེ་རྒྱུ་མཚན་ཅི་རེད་གོ། དེ་དགེ་རྩ་བྱས་ཚད་ཐམས་ཅད་སྔོན་མའི་བྱས་ཟིན་པའི་གི་སྡུག་སྡིག་པ་ཐམས་ཅད་དེ་ཟད་འདུག་གི་ཡོད་རེད། དེ་ཟད་པའི་ཆེད་དུ་འགྲོ་འདུག་གི་ཡོད་རེད། དེ་ཟད་བྱེད་ཀྱི་འགྲོ་འདུག་དེ་གཡོ་འགུལ་བྱེད་འོང་དུས་དེ་སྡུག་སྡིག་པ་བྱས་ཚད་ཐམས་ཅད་དེ་ད་ལྟའི་ལུས་རྟེན་དེ་དེ་སྨིན་འདུག་གི་ཡོད་རེད། དེ་སྨིན་སྟངས་དེ་ད་གིན་གོང་ནས་ད་གསལ་བཤད་ཞུས་ཚར་སོང་བ་ཡ། དམྱལ་བ་ཚར་ཡ་དམྱལ་བ་གྲང་དམྱལ་བརྒྱད་ལ་སྐྱེ་དགོས་ཚད་ཐམས་ཅད་ཚེ་འདི་ཉིད་ཀྱི་གྲང་བའི་སྡུག་བསྔལ་ཙམ་གྱི་སྟེང་དུ་ལ་དེ་སྨིན་འགྲོ་གི་ཡོད་རེད། དང་ཞག་བྱུང་ཚར་འགྲོ་གི་ཡོད་རེད། དམྱལ་ཁམས་18ཀྱི་ནང་ན་ཚ་དམྱལ་བརྒྱད་ལ་སྐྱེ་དགོས་ཚད་སྡུག་སྡིག་པ་ཡོད་ཚད་ཐམས་ཅད་ཀྱི་ཚེ་འདི་ཉིད་ཀྱི་ཚ་ཟུག་གི་ན་ཚ་ཙམ་གཅིག་ལ་ཚ་བའི་ན་ཚ་ཙམ་ལ་བརྟེན་ནས་དེ་རིང་བྱུང་ཚར་འགྲོ་གི་ཡོད་རེད་བ། འོ་དེ་སོགས་ཐམས་ཅད་ཆོས་སྒྲུབ་པ་བྱེད་པའི་ངོ་མ་ཆོས་ཀྱི་གནས་ལུགས་དེ་ཤེས་ན། འོ་དེ་དེ་ཆོས་ལམ་དུ་འགྲོ་བསྡད་ཡོད་པའི་གི་རྟགས་རྟགས་མཚན་ངོ་མ་ཡིན་དུས་གང་ནས་ད་ང་སྡིག་པ་བྱུང་གི་འདུག་བསམ་པ་ཅིག་གི་རྟགས་རྟགས་མཚན་དེ་ལ་བརྟེན་ནས་དཔོག་ཐུབ་པ་ཞིག་ཡིད་ཆེས་པ་བྱས་ནས་དེ་ཆོས་ལ་དད་པ་ཇེ་ཆེར་འགྲོ་མཛད། སྙིང་རུས་ཇེ་ཆེར་འགྲོ་མཛད་ཅིག་འོ་ད་ཅི་སྡུག་སྡིག་པ་ཐམས་ཅད་ཟད་པ་ར་ཅིག་མཐའ་མ་ཕྱིན་བར་དུ་ལ་ང་གིས་ད་བྱེད་རོགས་ཅིག་བྱེད་དགོས་ན་མཐའ་ཕྱིན་ཏེ་རྫོགས་འགྲོ་རྒྱུ་ཡོད་པ་ཅིག་ཏུ་རྫོགས་འདུག་གི་ཡོད་པ་ཅིག་རང་རང་སོ་སོ་གིས་དཔོག་ཐུབ་པ་ཅན་གྱི་བྱས་ཡིད་ཆེས་པ་བྱས་ན་དེ་འདྲའི་ཅིག་ཧ་དེ་གོ་ན་དེ་རྒྱུ་དམ་པའི་ཆོས་ལ་དད་པ་ཇེ་ཆེ། རྐྱེན་དགེ་བའི་བཤེས་གཉེན་ལ་དད་པ་དམ་ཚིག་ཇེ་ཆེ་འགྲོ་ཇེ་བརྟན་འགྲོ་རྒྱུ་ཅིག་དེ་འདྲའི་ཕན་ཐོགས་ཆེན་པོ་ཡོད་རྒྱུ། འོ་ད་གནད་འགག་ངོ་མ་དེ་དེ་འདྲའི་ཅིག་རེད་ཡོད་རེད། ད་ང་རང་ཚོ་མི་མང་པོ་གིས་དེ་དག་ལྟ་བུ་ཤེས་ཐུབ་གི་མ་རེད་བ། དེ་ཤེས་མི་ཐུབ་དེ་ལོག་ལྟ་སྐུར་འདེབས་བྱས་ནས། འོ་ད་དགེ་བ་སྤོང་སྡིག་པ་རྗེས་སྡིག་རྒན་གྱི་རྗེས་སུ་འགྲོ་འགྲོ་བའི་གི་དེ་ཉེན་ཁ་འདྲ་མང་པོ་དེ་འདྲའི་བྱུང་འདུག་རྒྱུ་ཡོད་པ་དེ་སོགས་ཐམས་ཅད་ཆོས་ཀྱི་གནས་ལུགས་དེ་མ་ཤེས་གསུངས་པའི་གི་དོན་དག་དེ་རེད། དེ་ལྟ་བུ་ཅན་ཅིག་དེ་འདི་བཀའ་བརྒྱུད་བླ་མ་ནང་སེམས་ད་བཀའ་བརྒྱུད་བླ་མ་གཅིག་པོ་ཆེའོ་མ་རེད། ད་གསུང་སྟངས་བཤད་དགོས་རེད། ད་ཡང་ན་མཚན་གཞི་འདྲ་བོ་དགོས་ན་བཀའ་བརྒྱུད་པ་མར་མི་དྭགས་གསུམ་ལྟ་བུ་ཁྱད་པར་དུ་མི་ལ་རས་པའི་གི་དམིགས་ཡུལ་རེད། མི་ལ་རས་པའི་གི་གསོལ་འདེབས། མི་ལ་རས་པའི་གི་སྨོན་ལམ། མི་ལ་རས་པའི་གི་རེ་བ་གང་ཡོད་པ་ད་དེ་ལྟ་བུ་ཅིག་བརྒྱབ་པ་རེད། དེའི་ལམ་ལུགས་ལྟ་བུ་བྱས་ནས་དེ་སྨོན་ལམ་དེ་བཏབ་དགོས་ཀྱི་ཡོད་རེད། སྨོན་ལམ་དེ་བྲིས་དགོས་པ་དེ་འདྲ་ཡིན་གསུངས་རེད། དེ་ཡིན་ན་ཡང་དེ་རིང་ཁ་སང་འཇིག་རྟེན་པ་ཅིག་གིས་མི་དེ་ལྟ་བུ་མི་ཤེས་པ་ཅིག་གིས་ད་ལྟ་འཇིག་དེ་ལྟ་བུ་ཆེ། འོ་ཆགས་མེད་བདེན་མེད་འདི་བྱས་འདན་འདན་བྱེད་དགོས་དེ་གང་ང་ནི་སྡུག་བསྔལ་ནི་ཇེ་མང་རེད། བར་ཆད་ནི་ཇེ་རུ་རེད། འོ་ད་ཟས་རྒྱུ་བཏང་རྒྱུ་ནི་ཇེ་མང་རེད། མི་ཁ་སྡུག་གདོང་ནི་ཇེ་ཆེ་རེད་ཟེར་མི་འདྲ་ཅན་གྱི་དེ་དེ་འདྲ་རེད་གསུངས་རུ་ཁོར་ཉེན་ཁ་ཡོད་དེ། འོ་ད་དེ་འདྲ་རེད་ཟེར་ནས་མི་རྣམས་དེང་སང་གི་མི་རྣམས་ཐམས་ཅད་བཤད་ན་ནི་རྣ་བར་འགྲོ་མཁན་ཅིག་དཀའ་མོ་རེད་དེ། དེ། འགྲོ་མི་གཅིག་བཤད་ན་ཐབས་ཤེས་ཡོད་རེད་དེ། སློབ་སྦྱོང་དེ་སྤྲད་དགོས་ཀྱི་ཡོད་རེད་བ། གནད་འགག་གང་ལ་ཐུག་བསྡད་ཡོད་པའི་གནད་འགག་དེ་ཤེས་པར་བྱེད་དགོས་ཀྱི་ཡོད་རེད། མ་ཤེས་པ་ཤེས་པ་བྱས་ན་ཤེས་ཚར་དུས་དེ་དུད་འགྲོ་ནི་མ་རེད་ཡ། ཤེས་རྒྱུ་ཅན་གྱི་དོན་དག་དེ་མི་བཙན་པོ་དང་མི་དགའ་མི་སུ་ཡོད་རྒྱུ་མ་རེད་བ། འོ་ད་དེ་འདྲའི་འདྲ་བོ་ཅན་གྱི་གནད་འགག་དེར་ཐུག་བསྡད་ཡོད་པ་རེད་གསུངས་རེད། སྒྲིབ་པ་ཅི་ཡོད་ལུས་ཐོག་འདིར་ཟད་ནས། དེ་ནས་གཏན་དུ་བདེ་བའི་སྨོན་ལམ་སྟེ་གསུངས་དུས་ཙ་ནས། ད་ཚེ་སྔ་ཕན་ཆད་ལ་བྱས་ཞེས་པའི་གི་སྡུག་བསྔལ་མྱོང་བྱེད་གྱུར་པའི་གི་རྒྱུ་སྡིག་པ་ཡོད་ཚད་ཐམས་ཅད་དེ་ལུས་རྟེན་འདིའི་ཐོག་ཏུ་སྨིན་ཟད་ཚར་ནས། ཟད་པ་ར་ཅིག་མཐར་གྱིས་ཤིག་ཤི་འོང་དུས་དེ་ནས་ནུབ་ཀྱི་ཕྱོགས་ག་ལ་ནི་གར་ས་བྱ་རྒོད་གཉིས་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་གྲངས་མེད་གང་འཇིག་རྟེན་ཁམས་ནི་གྲངས་མེད་ཀྱི་ཕ་རོལ་ན་སྐད་ཅིག་ཡོད་ལ་ད་བགྲོད་ཕྱི་ལྟས་མེད་པར་བྲོས་འགྲོ་གི་རེད་སོ་སྨོན་ལམ་བཏབ་ཨེ་མི་འདུག་དེ་དེ་ནང་གི་ཁྱེད་ཀྱིས་ད་སྡུག་བསྔལ་འཁོར་གསུམ་འཁོར་བའི་ནང་ལ་ཐུག་འདུག་བྱས་ཀྱི་སྡུག་སྡིག་པ་ཐུག་དེ་དེ་སྡུག་སྡིག་པ་ཐམས་ཅད་ལུས་རྟེན་འདིའི་ཐོག་ཏུ། ཅི་མགྱོགས་སུ་ཚུར་སྨིན་ནས་མི་ལུས་འདྲ་རྒྱ་མི་འདྲ་གཏོང་། ཤི་མི་ཁ་ཆག་སྡང་སྡུག་བསྔལ་བྱས་ན་ཆོག་གི་རེད། ཚེ་ཐུང་བ་ནད་མང་པ་བྱུང་ན་འགྲིག་གི་རེད། མཛེ་དང་ཆུ་ནད་ལ་སོགས་པ་གི་དེ་འདྲ་ཚ་རོང་གི་ནད་ལ་སོགས་པ་བཀྲེས་སྐོམ་གི་སྡུག་བསྔལ་ལ་སོགས་པ་ཅི་ཐུབ་བྱུང་ན་འགྲིག་གི་རེད། གང་ལྟར་ཀྱང་ཚེ་འདི་གི་ཀྱི་ག་ཚེ་འདི་གའི་ནང་ལོགས་ལ་བསམ་བློ་གཏོང་དགོས་པ་ནི་སྡུག་བསྔལ་ག་ཚོད་ཆེ་ན་ཡང་དེ་འདྲ་སྡུག་བསྔལ་ཅི་ཙམ་ཆེ་བ་ཐབས་ཤེས་ཡོད་དེ་ཙམ་ཆེ་བ་ཅིག་སྡུག་བསྔལ་ཅི་ཙམ་རྣམ་གྲངས་མང་པོ་མྱོང་རྒྱུ་ཡོད་པ་ནང་བཞིན་གྱི་ཐབས་ཤེས་ཡོད་དེ་ཙམ་གྱི་རྣམ་གྲངས་མང་པོ་ཅིག་བཀོད་རྒྱུ་ཡོད་ར། འཇིག་རྟེན་མི་ལུས་ཐད་ལ་བཤད་ན་ལས་སླ་པོ་ཅིག་རེད། དཀའ་མོ་རེད་ཟེར་རེད་དེ་ཡང་དཀའ་མོ་མ་རེད། ཐབས་ཤེས་ཡོད་རེད། སྤྱིར་བཏང་གི་སྡུག་བསྔལ་ཅིག་འཕྲད་འོང་ན་དཀའ་ངལ་ཅིག་འཕྲད་འོང་ན་དེ་ཙམ་གྱི་ཐབས་ཤེས་ཅིག་བཟོ་རྒྱུ་ཡོད་རེད། ཐབས་དང་ཤེས་རབ་ཀྱི་ལམ་གྱིས་མ་འདང་ན་ད་ཀྱི་བློ་མིག་མཐའ་སྡུག་རེད་མ་གཏོགས་ཨེ་རེད། རང་གིས་མ་ཤེས་ན་རོགས་ཤེས་མཁན་ཅིག་ལྟ་གི་ལྟ་གི་ལྟོས་གི་ལྟོས་གི་གྲོས་བྱེད་གི་བྱེད་གི་བློ་དྲི་གི་དྲི་གི་ཅིག་དང་། ཐབས་ཤེས་100%ཡོད་རེད། འཇིག་རྟེན་མི་ཡུལ་ཚོ་གི་དཀའ་ངལ་ཟེར་རྒྱུ་དེ་ལ་དེ་དཀའ་མོ་རེད་ཟེར་རེད་དེ་འོང་དེ་འདྲས་མ་རེད། ཐབས་ཤེས་གཏན་ནས་མེད་པའི་དཀའ་ངལ་མ་རེད། ཐབས་ཤེས་ངོ་མ་མེད་དགའ་རྒྱུ་དེ་ཕྱི་མ་བར་དོའི་ཡུལ་དུ་སླེབས་ཚར་བའི་དུས་སྐབས་དེ་རེད་གོ། ད་དེ་ན་སླེབས་ཚར་ཉིན་མོ་དེ་ནས་ད་ཐབས་ཤེས་ཐམས་ཅད་ཟད་ཚར་རེད། སྡུག་སྡིག་པ་ཐམས་ཅད་ཀྱི་ས་བོན་དེ་ད་དེའི་འབྲས་བུ་གི་དམྱལ་བ་སྐྱེས་ཚར། དེའི་འབྲས་བུ་གི་ཡི་དྭགས་ལ་སྐྱེས་ཚར་ཉིན་མོ་དེ་ནས་ཚར་རེད་ད། ད་རྣམ་སྨིན་ཡང་མྱོང་ཉིད་ཀྱི་ཉམས་སུ་མྱོང་མྱོང་ཅན་གྱི་ནང་ནས་ག་དུས་དེ་དེ་ལས་དེ་ཕར་ཟད་རོགས་ཞེས་ཟད་པའི་མཐའ་ལ་རབ་དེ་ཡ་ནས་གང་ན་ཡ་རེད། ག་དུས་ཐར་རོགས་བྱས་ན་ད་དེ་སྒུག་བསྡད་རྒྱུར་མ་གཏོགས་ཅི་བུ་དེ་བྱེད་རྒྱུ་ད་ག་བསྐུར་གྱི་ཡོད་མ་རེད། བློ་ཐབས་ཤེས་ཡོད་ན་ཤི་ཚར་རེད། ཐབས་དང་ཤེས་རབ་ཡོད་ན་ཤི་ཚར་རེད་ད། ཐབས་ཤེས་ནུས་པ་ཡོད་ན་སངས་རྒྱས་སྟོང་གི་མཐུ་འདུག་བཤད་རེད། ལས་རྒྱུ་འབྲས་ཀྱི་མཐུ་ལ་ཐུག་ཚར་དུས་མོ་སངས་རྒྱས་སྟོང་གི་མཐུ་ཤེས་པའི་མཐུ་དཔུང་ནུས་སྟོབས་ཤི་རྒྱུ་ཅི་ཡོད་མ་རེད། ཐབས་ཤེས་རིག་པ་སྤྱོད་རྒྱུ་ཅི་ཡོད་མ་རེད། མཁྱེན་པའི་ཡེ་ཤེས་ཀྱི་གཟིགས་སུ་གཟིགས་གཟིགས་བསྡད་ཡོད་རེད་དེ་གཟིགས་ས། བརྩེ་བའི་ཐུགས་རྗེ་གི་སྐྱོང་སྐྱོང་བསྡད་ཡོད་རེད་དེ་སྐྱོང་ས། མཛད་པའི་འཕྲིན་ལས་ཀྱི་འགན་འགན་འདུག་གི་ཡོད་རེད་དེ་འགན་ས། འོ་སྐྱོབ་པའི་ནུས་མཐུ་གི་འགྲན་འདུག་གི་ཡོད་རེད་དེ་འགྲན་ས། དེ་ནས་ཐབས་པོ་ཤེས་རབ་རེད་ད། རྣམ་སྨིན་གྱི་སྡུག་བསྔལ་ཐོག་ཏུ་བབས་ཚར་དུས། དེ་ལྟར་མ་རིག་པ་སེམས་གྲང་ངར་ཁང་དུ་མི་ལུས་ལེན་པའི་སྐབས་སུ་མིའི་སྡུག་བསྔལ་ཟེར་མཁན་དེ་ཇི་ཙམ་ཟབ་པ་ནང་གི་ཐབས་ཤེས་དེ་ཙམ་ཟབ་པ་ཅིག་འཚོལ་རྒྱུ་ཡོད་པ་100%རེད། ཇི་ཙམ་གྱི་རྣམ་གྲངས་མང་པོ་ཅིག་སྡུག་བསྔལ་ཡོད་ན་དེ་ཙམ་གྱི་ཐབས་ཤེས་ཡང་རྣམ་གྲངས་མང་པོ་འཚོལ་རྒྱུ་ཡོད་པ་100%རེད། ཕོ་རང་གི་མ་འཇོན་ན་རོགས་རེད། ཡ། ཤེས་མཁན་ཉམ་ཆུང་ཡིན་ཤེས་མོ་མང་པོ་ཡོད་པ་རེད། དེ་དྲག་གྲོས་བྱས་ནས་འོ་དེ་བཟོ་རྒྱུ་ཡོད་པ་འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ཚེ་འདི་ཉིད་ཀྱི་སྡུག་བསྔལ་ཐམས་ཅད་དེ་རང་ཐོག་ལ་ཚུར་སྨིན་རྒྱུ་ཅན་གྱི། བཞག་ནས་ཕྱི་མ་བར་དོའི་ཡུལ་དུ་དེ་མྱོང་མི་དགོས་པ་ཅིག་སྨོན་ལམ་གཏད་རྒྱུ་དེ་རེ་བ་རྒྱག་རྒྱུ་དེ་དགོས་རེད་དེ། དེ་དེ་རིང་ཁ་སང་ང་རང་ཚོ་གི་ད་ཅི་ཨོཾ་མེ་ཏོག་ཅིག་འདོན་ན་ཡང་ད་ཅི་ཚེ་སྔ་མའི་ལས་ཐམས་ཅད་སྨིན་མ་ཡོང་བ་གི་ཆེད་དུ་རེད། རྣམ་སྨིན་འདྲ་པོ་སྨིན་མ་ཡོང་བ། ལས་ཀྱི་རྣམ་སྨིན་དེ་སྨིན་ནས་ཚེ་འདི་ཐུང་མ་སོང་བ་གི་ཆེད་དུ་ནད་མེད་པ་གི་ཆེད་དུ་རེད། ད་དེ་འདྲའི་ཆེད་དུ་ལ་དེ་ནས། བསམ་བློ་འདུ་ཤེས་དེ་མ་གཏོགས་མེད་དུས་ཙ་ནས་དེ་ནས་གོ་ཏེ་ལོག་འགྲོ་གི་འདུག་བ་ཡ། བཀའ་བརྒྱུད་བླ་མ་རྣམས་གསུངས་པ་ནང་བཞིན་ཅན་གྱི་དེ་མར་མི་དྭགས་གསུམ་ཁོང་རྣམ་པ་ནང་གི་རེ་བ་རྒྱག་སྟངས་དང་ང་རང་ཚོ་འཇིག་རྟེན་ཕལ་པའི་རེ་བ་གཉིས་པོ་དེ་རྦད་དེ་ཁོ་རང་གོ་ཏེ་ལོག་ཚར་འདུག་ཡ། མེད་ད་ག་ཧོང་བེག་བཤད་རེད། འོ་དེ་ལྟ་བུ་རེད་ཚ་ཨ་མི་འདུག་འོ་དེ་ནས་ཀྱི་ཁོང་རྣམ་པ་ནང་གི་སྨོན་ལམ་རྒྱག་སྟངས་དང་ང་རང་ཚོ་གི་སྨོན་ལམ་རྒྱག་སྟངས་གཉིས་དེ་གོ་ཏེ་ལོག་ཕྱིན་ཅི་ལོག་ཚར་འདུག་ཡ། མེད་ད་ག་ངོ་མ་རེད་ཚ་འདུག་དུས། དེ་ལྟ་བུ་ཐམས་ཅད་དེ་དེ་ནི་གང་བྱུང་མི་བྱུང་དེ་རིང་ཁ་སང་གི་ཆོས་པ་ཡིན་ཟེར་མི་ཐམས་ཅད་ཀྱི་བློ་ལ་བབ་དགོས་ན་དཀའ་མོ་རེད་གསུངས་རེད། དེ་ལྟར་གཏན་དུ་བདེ་བའི་སྨོན་ལམ་སྟེ། གང་དེ་ཚེ་འདི་ཉིད་ལ་རབ་སྨིན་ནས། གསུངས་ཀྱང་རང་རེ་དེ་འདྲ་རྟོགས་པ་མེད་གསུངས། ད་ཆགས་མེད་རིན་པོ་ཆེ་ཁོང་ལ་ཅེས་བཀའ་བརྒྱུད་གོང་མ་རྣམས་གསུངས། ད་ཁོང་ནི་མ་ནི་མ་མི་རྟག་གསུམ་གྱི་རྟོགས་པ་འདྲ་བོ་དེ་འདྲའི་ཁོང་ལ་མི་འདུག་འདུག་གསུངས་རེད། དེ་ཁོང་ལ་མི་འདུག་འདུག་གསུངས་ན་ད་ང་ཚོ་ལ་ད་དེ་བས་ཀྱང་ཅི་ལ་ཡོད་ཨེ་རེད། དེ་འདྲ་བའི་རྟོགས་པ་མེད་པས་ན་དེ་འདྲ་འོང་འདུག་དེ་ནས་རིམ་གྲོ་སོང་འདུག་ཞེས་གསུངས་ཏེ་དེ་འདྲ་དང་འོང་རྒྱུ་ཚེ་སྔ་མོ་བྱས་ཟིན་པའི་སྡིག་པ་དང་། སྡིག་པ་སངས་རྒྱས་བྱས་ཚར་བའི་གི་རྣམ་སྨིན་དེ་ཚེ་འདི་ཉིད་ལ་སྨིན་མ་ཤོར་བ་ཤོག་དེ་མ་སྨིན་གྱི་ཆེད་དུ་ལ། ད་རུང་ལ་སྨིན་མ་ཉན་པ་ཚེ་འདི་རིང་བ་ནད་འདི་མེད་པ་བདེ་བ་དམ་པ་དེ་ཐོབ་ན་བདེ་སྐྱིད་གཉིས་འཛོམས་དེ་བྱུང་ན་སོགས་དེའི་དོན་དུ་ལ་སྐུ་རིམ་འདྲ་སྲིད་དང་ཞིག་བཟློག་པ་འདྲ་ཡིན་ན་8000་ཞིག་དེ་ནས་བླ་མ་ཅིག་ཐུག་ན་ཁྱོད་ཀྱི་ཅི་དྲག་གང་བསྟན་ང་གི་དེ་ལས་རྣམ་སྨིན་དེ་དེ་ནས་སྨིན་མ་ཡོང་བ་ཅིག་ཚེ་རིང་བ་ནད་མེད་པ་དེའི་དོན་དུ་དེ་རེ་བ་རྒྱག་འགྲོ་འདུག་ཅིག་དེ་འདྲ་ལྟ་བུའི་རེ་གསུངས་འདུག་ཞིག་གི་རེད་བསམ། དེ་བཞིན་དུ་ཡི་ཚིག་ཟུར་ཞུ་ན་ལེགས་གསུངས་ཏེ་ད་གང་ཟག་ཅིག་ཁ་ཤས་ཀྱི་ཚིག་ཟུར་ཐམས་ཅད་དེ་ཞུ་ན་དགའ་མེད་འགྲོ་མ་གཏོགས་ཨེ་འདྲ་ལྟ་ན་བློ་ལ་བབ་མཁན་ཉུང་ན་ཅི་ཤེས་བསམ། ཆོས་ཀྱི་གནས་ལུགས་མ་ཤེས་པའི་རྒྱུ་མཚན་གྱིས། ཤེས་མཁན་ཡིན་ནས་བཟུང་སྟེ་ད་ཆོས་སྒྲུབ་རྒྱུ་ངོ་མ་དེ་སྒྲུབ་སྟངས་ངོ་མ་དེ་ད་མ་མི་རྟག་གསུམ་གཅིག་པོ་གཅིག་མ་རེད། ཆོས་པ་ཐམས་ཅད་ཀྱི་སྒྲུབ་སྟངས་དེ་རེད། འོ་དེ་ཞི་བ་ལྷ་གིས་གསལ་བཤད་བྱས་པ་རེད། ངས་ད་གིན་བཤད་ཚར་སོང་། འོ་དེ་རེད། དེ་དེའི་སྟེང་དུ་ང་རང་ཚོ་གི་བློ་ཡག་མོ་སྦྱོང་འདོན་ཡག་པོ་བྱེད་དགོས་ཀྱི་འདུག་མ་གཏོགས་ང་ཆོས་པ་ཅིག་ཡིན་ཟེར་ཁྲིམས་མ་གཡོག་རྒྱུ་ཚར་རེད། ཀན་སིདྡྷི་ཧཱུྃ་སིདྡྷི་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧྲཱིཿ་ཟེར་ནས་དུང་ཕྱུར་དུང་ཕྱུར་འདས་ལྡན་པའི་ཐམས་ཅད་ཀྱི་འོ་རྟོགས་པ་ལ་དེ་འདྲ་ཟེར་ངེས་ཆེན་པོ་མི་ཟེར་འགྲོ་བསྡད་མི་མང་པོ་ཅིག་གི་ཡོད་རེད་གོ། ད་རུང་ལ་ཡོང་རྐྱེན་ཆེ་རེད་གོ། དེ་དོན་དག་དེ་མི་ཤེས། འོ་ཚེ་ཞིག་མགོ་འབུར་ནས་ད་བར་དུ་དགེ་བ་རྐྱང་རྐྱང་འགྲོ་ཡིན་ཏེ་བྱུང་མ་རུང་བོད་ཀྱི་མི་ཁ་ཆག་སྒོ་ང་ལ་བྱུང་སོང་། སྡུག་སྡིག་པ་སྡུག་བསྔལ་ང་ལ་བྱུང་སོང་། ཚེ་ནི་ང་བཏང་ཅི་སུ་ཞིག་མ་ཤི་སོང་མ་ངན་མ་ན་སོང་། འོ་ད་ཅི་རྒྱུ་མེད་གི་ཟས་མེད་གི་ཁ་གར་ལྟོགས་སོང་། རྒྱ་འཁྱག་སོང་ཟེར་མི་འདྲ་དེ་འདྲ་ཟེར། འོ་ད་སུ་ཞིག་མ་གི་ནི་ཅི་ལྷ་མགོ་ཉོ་སོང་རྒན་བཀུར་བྱས་ཏེ་རིགས་བླ་མ་སྣང་སྟེ་མི་དགེ་བཅུ་བྱས་ཏེ་མཚམས་མེད་ལྔ་བྱས་ཏེ་ཆོས་དགེ་བ་དེ་བྱས་མ་སོང་སྟེ་ཁོ་ནི་ཚེ་ཇེ་རིང་རིང་ཇེ་དགའ་ཇེ་སྐྱིད་རྐྱང་རྐྱང་རེད། འོ་ད་ངོ་མ་ང་འོ་ཁོ་འདྲ་ཅིག་བྱས་དགོས་ན་དགའ་སྲིད་གི་མ་གཏོགས་ཀྱི་དམ་པའི་ཆོས་དེ་ཕན་པ་མེད་པའི་སྟེང་དུ་གནོད་པ་རེད་བདེན་གི་བསམ་པ་ལྟ་བུ་ཅིག་དེ་ལོག་ལྟ་བཤད་ན་བཤད་ཆོག་ཆོག་འདྲ་བོ་ཅིག་ཤེས་ཡོན་མེད་པའི་མི་ཟེར་རྒྱུ་ཅན་དེ་ལ་དེ་ཡ་ཤེས་རབ་ཡེ་ཤེས་དང་དེ་ཡང་དག་པར་རྟོགས་པའི་གི་དེ་ལེགས་ཉེས་འབྱེད་པའི་ཤེས་རབ་ཟེར་རེད། ཤེས་པ་ར་ཅིག་དང་དམ་པ་ཅིག་མེད་ཚར་ནས་བཟུང་དེ་ལ་དེ་འདྲ་མི་འདྲ་གི་བློ་བཤད་ཆོག་ཆོག་འདྲ་བོ་ཅན་ཅིག་ཡོང་གི། རྐྱེན་ངན་པ་དང་གྲོགས་ངན་པ་ཅིག་ཏུ་བཤེས་གཉེན་ངན་པ་འཕྲད་སོང་ན་དེ་ལོག་ལྟ་འདྲ་པོ་བཤད་ཆོག་ཆོག་ལོག་པ་ལྟ་བ་གི་ཁ་བཞོ་ཆོག་ཆོག་སྣ་ཆུ་ཁྲིད་ཆོག་ཆོག་དེ་རླུང་པོ་ཆུ་སྣ་ཉལ་ཏེ་མཐོ་ལ་གྲིབ་མཐོ་ལ་འབབ་ཟེར་རྒྱུ་འདྲ་པོ་དང་རླུང་སྣ་ཆུ་སྣ་ཉལ་ཏེ་ག་རེ། རླུང་པོ་རླུང་སྣ་ཉལ་ཏེ་ག་ཁྲིད་ཡིན་ག་འཐེན་ཡིན་ཟེར་མི་དཔེ་ཨེ་མི་ཡོད་ད། དེ་རླུང་པོ་ཟེར་མི་མི་དེ་ཀླད་པ་སྟོང་པ་ཀླད་སྟོང་ཟེར་གི་འདུག་དེ་རིང་ཁ་སང་ཤེས་ཡོན་གྱིས་མ་སྨིན་པའི་ཉམས་མྱོང་གིས་མ་སྨིན་པའི་མི་དེ་ཚོ་དེ་གཅིག་གི་གསར་པ་འགྲོ་དེ་ཐུག་འོང་དུས་གང་ལ། ཚིག་རེ་རེ་ཙམ་བཤད་འོང་དུས་བདེན་ཁ་ཁ་ཅིག་བཤད་ན་བདེན་ནོ་བརྒྱ་ཆ་100་ཁ་དེ་རྗེས་ལ་རྒྱུག་འགྲོ་སྐུ་མདུན་ལོག་ལྟ་བྱེད། ད་དེ་རིང་ཁ་སང་ག་ཚོད་འདི་ཡ་དམ་པའི་ཆོས་འདི་ང་རང་ཚོ་ལ་ལྷོ་སྡེ་རྒྱ་གར་འཛམ་བུ་གླིང་འདིའི་ཐོག་ཏུ་སུ་གཅིག་ལ་མེད་པའི་ཁྱད་ཆོས་གཅིག་པུ་མངོན་རྒྱུ་ཡོད་པ་དེ། གངས་ཅན་བོད་ཀྱི་སྐྱེས་ཆེན་དམ་པ་ཐམས་ཅད་དང་སྔོན་བྱོན་དམ་པའི་རྫོགས་པའི་སངས་རྒྱས་སྤྲུལ་པའི་ལོ་ཙཱ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ཤུ་ག་ཡོད་དགའ་བའི་དམ་པའི་ཆོས་རིན་པོ་ཆེ་གྱི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་བདེ་བ་ཐམས་ཅད་སྒྲུབ་བྱེད་ཆོས་དེ་སྒྲུབ་བྱེད་སྤྱོད་པའི་གི་རྒྱུ་ཕུན་སུམ་ཚོགས་པ་རྐྱེན་ཕུན་སུམ་ཚོགས་པ་དེ། ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་རྩ་མེད་ཙམ་དུ་བཟོ་ཐུབ་པའི་གི་རྒྱུ་ཕུན་སུམ་ཚོགས་པ་རྐྱེན་ཕུན་སུམ་ཚོགས་པ་འདི་ཁེ་རུ་ཡོད་དགའ་བ་དེ་ལ་ང་ཁ་ཟ་བའི་གི་ཟས་ལ་གནོད་འགྲོ་གི་འདུག་རྒྱ་གན་རྒྱུ་གོས་ལ་གནོད་འགྲོ་གི་འདུག་ཡར་རྒྱས་ལ་དེ་ནི་བཀག་རྡོ་བྱེད་འགྲོ་གི་འདུག་ཟེར། དེ་ནི་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ཀྱིས་རེ་རེ་བཤད་འོང་དུས་དེ་དེའི་ཁ་ཐུག་ལ་ཆེ་ཆུང་རྒྱུག་རྒྱུག་བྱེད། འོ་ད་ཅི་ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་ཅན་གྱི་གི་མཁས་པ་རང་གི་སྤྱོད་ཤེས་ཀྱི་བླུན་པོ་གྲགས་པའི་རྗེས་སུ་འབྲང་གསུངས། མཁས་པ་ཅིག་ཡིན་ན་ཙང་ད་རང་རང་སོ་སོ་འགྲོ་སྲིད་ཀྱི་ལམ་དང་བདེ་ལམ་བཟང་ལམ་དེ་མ་ནོར་མ་བོ་འདུག་པ་ཅིག་མ་འཁྲུལ་བ་ཅིག་རང་གིས་རྙེད་ཀྱི་རེད། རང་གི་ལམ་ཁ་རང་གིས་འཚོལ་ནས་འགྲོ་ཤེས་ཀྱི་རེད། རང་ཐག་རང་གིས་ཆོད་ཀྱི་རེད་གསུངས། ད་བླུན་པོ་ཅིག་ཡིན་ཚར་ནས་བཟུང་སྟེ་དེ་རང་གི་ཤེས་པ་མེད་ཚར་ཏེ་ད་མི་གཞན་གྱི་ལ་བླུན་པོ་གླང་སྣ་གཉིས་དེ་ག་ཁྲི་ཡིན་ཟེར་བ་ནང་གི་ཞིག་དེ་བླུན་པོ་གར་ཟེར་བླུན་པོ་བླུན་པོའི་རྗེས་སུ་འབྲང་དེ་བོད་འགྲོ་གི་ཡོད་རེད་བ། དེ་སོགས་ཐམས་ཅད་རྗེས་སུ་འཁྲིད། ཁྱི་རྒན་ཀུ་ཅོ་འདོན་པ་དང་རྒྱུ་མཚན་མེད་པ་གཞན་དག་རྒྱུག་གསུངས་ནས། གྲོང་པ་དེ་སོགས་ཐམས་ཅད་གྲོང་སྡེ་རེ་ནང་ཁྱི་རྒན་སྨད་ནས་ལོང་ཚར་མཁན་གྱི་ཁྱི་སེར་ལོ་དགུ་མི་ཐུག་ཟེར་ལོ་བརྒྱད་དགུ་བཅའ་རྒྱུ་རེད་ཟེར་ཁྱི་རྒན་དེ་སོགས་ཐམས་ཅད། ཡ་གྲོང་མགོ་ཡིན་ནས་ཁྱི་གཅིག་གིས་འོང་འོང་ཟེར་དུས་ཁོ་བོ་དེའི་རྗེས་སུ་ཡ་ཁ་གདོང་ཟུག་གཏོང་བྱེད་ཀྱི་ཡོད་རེད་དེ། ཟུག་ས་གི་ཡུལ་ནི་སུ་འགས་འདུག་མི་འདུག་དགྲ་རྐུ་མ་ཅན་ཤོང་ལ་སོགས་པ་འདུག་མི་འདུག་ཁོས་ནི་མཐོང་གི་ཡོད་མ་རེད། རིག་གི་ཡོད་མ་རེད་དེ། ཡི་གེ་ཁྱི་སྐད་ཅིག་ཉན་དེ་ན་ཁ་གཏོང་འདོད་ཞིག་ཡ་ཟུག་གཏོང་ཞིག་མ་གྲོང་སྣེ་མི་རྒན་ནས་ཁྱི་གཅིག་གིས་འོང་འོང་ཟེར་ན་ཁྱི་རྒན་ཁོ་རང་དེའི་རྗེས་སུ་རྒྱུག་གཏོང་ཞིག་ རེད། དེ་ཅིག་མཐོང་གི་ཡོད་མ་རེད། རིག་གི་ཡོད་མ་རེད། ཚོར་གི་ཡོད་མ་རེད། དེ་ཅིག་དེ་ལྟ་བུ་ཕྱིན་ཆད་རེད། བླུན་པོ་ཟེར་མཁན་དེ་དེ་དག་ལྟ་བུ་རེད་གསུངས་འདུག་དེ་སོགས་ཐམས་ཅད་ཀྱི་རྗེས་སུ་འཇུག་ནས་ད་ཅིག་དམ་པའི་ཆོས་ལ་ཁ་གཏོང་མཁན། གཤེ་སྐུར་བྱེད་མཁན། དགེ་བའི་བཤེས་གཉེན་ཐམས་ཅད་ལ་གཤེ་བ་སྐུར་འདེབས་བྱེད་མི་ཅིག་ཅི་འདྲ་ཅི་འདྲ་འདུག་དེ་ད་ང་རང་ཚོ་ཧ་གོ་དགོས་པ་ཅིག་རེད་བ། དེ་ནི་ཐམས་ཅད་དེ་ཅི་ལས་དང་བསོད་ནམས་ཀྱིས་མི་ལྕོགས་པའི་གང་ཟག་ཐམས་ཅད་ཡང་དག་པའི་དགེ་བའི་བཤེས་གཉེན་གྱིས་མ་ཟིན་གོང་ནས་ཕྱིན་ཅི་ལོག་པའི་གི་དེ་ལམ་སྣ་ལྟ་བུ་ཁྲིད་མཁན། ལམ་སྣ་སྟོན་མཁན་དེ་སོགས་ཐམས་ཅད་རེད། དེ་ཕྱིན་ཅི་ལོག་པའི་ལམ་སྡུག་བསྔལ་ནས་སྡུག་བསྔལ་མུ་མཐའ་མེད་པར་འཁྱམས་འགྲོ་གི་ཡོད་རེད། མཐོ་རིས་མཐོ་རིས་འགྲོ་བའི་མཐོ་དང་འདྲ་ཇེ་སྡུག་ཇེ་ཟད་རང་རེད། དེ་འདྲའི་འགྲོ་གི་ཡོད་རེད། དེ་ལྟ་ལྟ་བུ་བསམ་མནོ་ཡོད་མི་ཐམས་ཅད་ལ་ད་བདེ་གཤེགས་སྨོན་ལམ་འདི། ཚེ་སྔ་ཕན་ཆད་བྱས་མྱོང་ཚད་ཀྱི་སྡིག་པ་ཐམས་ཅད་སྡུག་སྡིག་པ་བྱས་ཚད་ཐམས་ཅད་སྡུག་བསྔལ་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་དགོས་ཚད་ཐམས་ཅད་ད་ལྟའི་ལུས་རྟེན་འདི་ལ་སྨིན་རོགས་གྱིས། ཚེ་ཐུང་ནའང་འདྲ་ཟེར། ཁ་དོག་ནའང་འདྲ་ཟེར། རྒྱ་ཆགས་ནའང་འདྲ་ཟེར། ནད་ངན་སྐྱིད་སྡུག་གིས་གདུང་ནའང་འདྲ་ཟེར། མི་ཁ་རྐྱེན་ངན་གྱིས་གདུང་ན་ཡང་འགྲིག་གི་འདུག་ཁྱད་པར་གང་ཡང་མི་འདུག་ཚེ་འདི་ཉིད་ཀྱི་སྡུག་བསྔལ་ད་གིན་གོང་ནས་ཞུས་པ་ནང་བཞིན་ཅི་ཙམ་གཏིང་ཟབ་པ་ནང་བཞིན་ཞིག་གི་ཐབས་ཤེས་ཡང་དེ་ཙམ་དུ་ཟབ། ཅི་ཙམ་གྱི་སྡུག་བསྔལ་རྣམ་གྲངས་མང་པོ་མྱོང་རྒྱུ་ཡོད་པ་ནང་བཞིན་ཅིག་གི་ཐབས་ཤེས་ཡང་དེ་ཙམ་དུ་རྣམ་གྲངས་མང་པོ་བྱེད་རྒྱུ་ཡོད། འཇིག་རྟེན་མི་ཡུལ་དུ་དེ་ལ་ཧ་མི་ལས། འདི་ཆུང་ཆུང་རེད་བསམ་པ་ལྟ་བུ་བློས་གཏོང་བྱེད་ཐུབ་མཁན་ཆོས་པ་ཚད་ལྡན་ཐམས་ཅད་ཀྱི་ད་རེ་བ་བྱེད་ས་དང་འདུན་པ་བྱུང་ས་དེ་ལྟ་བུའི་རེ་འདུན། འོ་ད་འདི་ལྟ་བུ་ཅིག་སོ་ག་བྱས་ནས་དེ་འདོན་བསྡད་ན་ཏོག་ཙམ་བློ་ལ་ཨེ་བབ་ཅིག་ཤེས་ཡ་ཡང་ཚིག་སྣ་ཏོག་ཙམ་བཞོ་དགོས་ཀྱི་འདུག་ན་བཞོ་ན་འགྲིག་གི་རེད་འདྲ་ཅིག་འོ་ད་ཁོང་གིས་དེ་འདྲ་གསུངས་པ་རེད། དེ་བཞིན་འདི་གི་ཚིག་ཟུར་བཞོ་བ་ལས་གསུངས། ད་དེ་སོགས་ཐམས་ཅད་ཅི་ལྟ་འཕྲོད་བསྟེན་འདྲ་བོ་ཅིག་ཏུ་ཟེར་དགོས། འཕྲོད་བསྟེན་ཅིག་ཅི་རེད་མི་འདུག་བ། ཡ་ཅིག་དངོས་གནས་ང་རང་ཚོ་གི་མི་རྣམས་ཐམས་ཅད་ལ་དེ་སོགས་ཐམས་ཅད་ཀྱི་བསླབ་བྱ་སློབ་སྟོན་དེ་སོགས་ཐམས་ཅད་དངོས་གནས་བློ་གཟུ་བོར་གནས་ནས། བརྟག་ཞིབ་ཡག་པོ་བཏང་ནས་དེ་བྱེད་ཐུབ་དགོས་པར་མ་གཏོགས་ཆོས་དེ་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་འཇུག་བྱེད་པའི་རྒྱུ་མང་པོ་ཅིག་བཟོ་འགྲོ་གི་ཡོད་རེད། འོ་དེ་དེ་དང་ཐམས་ཅད་ག་མི་ཤེས་ཟེར་ས་རྩ་ནས་མི་འདུག་གལ་ཆེན་པོ་ཞེ་དྲག་རེད་འདུག་དེ་ཁྱེད་རྒྱུ་མཚན་ལ་བརྟེན་ནས་དེ་ཆགས་མེད་ཚང་གི་འོ་འདི་ནས་མ་ལ་དེ་གསལ་བཤད་བྱེད་དགོས་རྒྱུ་ཅིག་འོ་དེ་རེད། གང་དེ་ཚེ་འདི་སྨིན་པར་མ་གྱུར་ཅིག་ལན་གྲངས་གཞན་དུ་མྱོང་བར་མ་གྱུར་ཅིག་ཅེས་པའི་གི་ཚིག་དེ་རང་རེས་བརྗོད་ན་ལེགས་གསུངས་འདུག་ད་དེ་ལྟ་བུ་གི་བསམ་མནོ་ཡོད་བསྡད་པའི་གང་ཟག་ཐམས་ཅད་ཀྱི་ད་ཅི་དམིགས་ཡུལ་བསམ་མནོ་འདྲ་པོ་ཅི་ཡོད་རེད། ངས་ཡར་རེ་ཐར་པ་དང་བྱང་ཆུབ་ཐོབ་པའི་གི་དེ་ནི། སེམས་བསྐྱེད་ཀུན་སློང་དེ་ཡོད་མ་རེད། ཀུན་སློང་སེམས་བསྐྱེད་བདེ་བ་ཅན་ལ་སྐྱེ་བའི་ཀུན་སློང་དང་དེའི་སྟེང་དུ་ཁོ་ནས་དེ་ཅི་ཕྱག་སྐོར་ར་བཟོ་གི་ཡོད་མ་རེད། དེ་རིང་ཁ་སང་མང་ཆེ་ཚད་ཐམས་ཅད་ཀྱི་ད་དེ་མི་དེ་བཟང་པོ་ཅིག་རེད་འདུག་ཡར་འགྲོ་ཅིག་རེད་འདུག་གང་ཡིན་ཟེར་ན་ཅི་ཕྱག་ཕུལ་གི་འདུག་སྐོར་ར་རྒྱག་གི་འདུག་ཟེར་ཏེ་ཅི་མི་ངན་མཐོང་མཁན་མི་མཐོང་མཁན་འདྲ་ཅིག་ཨེ་བྱུང་། ཤེས་མཁན་འདྲ་ཅིག་འདུག་རིག་མཁན་འདྲ་ཅིག་ཨེ་བྱུང་བསམ། རིག་རོགས་ལྟ་རོགས་མ་བྱས་ན་པར་འདྲ་བརྒྱབ་བརྙན་འདྲ་བརྒྱབ་ནས་དེ་ནི་ལྟ་མཁན་འདྲ་ཅིག་ཨེ་རག་མི་རག་ད་ཁྱབ་བསྒྲགས་གཏོང་། མར་མེ་རྐང་པོ་ཅིག་སྤར་གི་ཡོད་ནའང་དེའུ་ཁྱབ་བསྒྲགས་འདྲ་ཅིག་གཏོང་རྒྱུ། ཕྱག་རྡོག་པོ་ཁེར་རོ་མི་འཚལ་དགོས་ན་ཁོ་རེ་ཁོ་རེ་ཨ་ཕོ་ཁྱེད་ཀྱི་ངམ་འདིར་པར་ཅིག་རྒྱག་རོགས་ཅིག་ཟེར་མི་འདྲ་ཅིག་བཟོ་ཨེ་རེད། དེ་ནི་ཐམས་ཅད་ངང་ཆོས་ཀྱི་སྟེང་དུ་འགྲོ་འདུག་གི་ཡོད་རེད་བ། དེ་སོགས་ཐམས་ཅད་ཀྱི་དམིགས་ཡུལ་ཀུན་སློང་དེ་ཐར་པ་བྱང་ཆུབ་དོན་དུ་མིན་པ་100%རེད། ཚེ་འདི་ཉིད་ཀྱི་སྙན་གྲགས་འདྲ་བརྗོད་དེ་ཡར་བཟང་པོའི་གྲས་འདྲ་ཨེ་སོས་བསམ། བཟང་པོའི་མི་ཁ་འདྲ་ཨེ་ཡོང་བསམ་པ་འདྲ་བོ་ཅིག་དེ་འདྲའི་ཅིག་གི་རེ་བ་ཡིན་དུས། ད་དེ་སོགས་ཐམས་ཅད་ལ་ཚེ་རབས་སྔ་མོ་ནས་བྱས་ཚད་ཐམས་ཅད་ལུས་རྟེན་འདི་ལ་སྨིན་རྒྱུ་ཅིག་ཟེར་བསྡད་ན་དེ་ཁོའི་བློ་དུ་བབ་གི་མ་རེད། ཁོའི་དམིགས་ཡུལ་དེ་མེད་པ་ཙམ་ཡིན་དུས་དེ་དག་ཐམས་ཅད་ལན་གྲངས་གཞན་ལ་མྱོང་བ་མ་གྱུར་ཅིག་ཚེ་འདི་ལ་སྨིན་པ་མ་གྱུར་ཅིག་ཟེར་ཁ་བཞོ་བསྡད་ན་དགའ་ཆེ་ན་སྐྱིད་ཤེས་བསམ་རེད། དགའ་ཆེ་མེད་འགྲོ་བསམ་རེད། མ་གཏོགས་ཀྱང་ཚེ་འདི་ལ་སྨིན་པ་ཤོག་ཚེ་འདི་ལ་སྨིན་རྒྱུ་ཡོད་ཚད་ཐམས་ཅད་དུ་སྨིན་ཏེ་དེ་ཕྱི་མ་བར་དོ་ཕན་ཆོད་ལ་ད་རྩ་ནས་མྱོང་མི་དགོས་པ་འོང་བ་ཤོག་ཐར་པ་ཐམས་ཅད་མཁྱེན་པའི་ས་ལ། ད་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་ཕྱི་ལྟས་མེད་པར་གྲོལ་ཐུབ་མཁན་གྱི་དེ་འདྲའི་གི་རེ་བ་འདྲ་པོ་མེད་མཁན་རེད་བ། དེ་སོགས་ཐམས་ཅད་དེ་དེ་འདྲ་ཅན་གྱི་ཡིན་ན་ནི་དེ་ཚིག་འདི་སོགས་ཐམས་ཅད་བཞོ་ནས་བསྡད་ན་དེ་དགའ་ཆེ་མེད་འགྲོ་གསུངས་པ་རེད། མ་གཏོགས་སྐྱེས་བུ་ཚེ་འདི་ཉིད་ལ་སྨིན་པའི་གི་འདོད་པ་རྩ་ནས་མེད་པ་ལ་སྨིན་པ་ཤོག་སྨིན་པ་ཤོག་ཟེར་བོས་བསྡད་ན་ཁོ་རང་བློ་དང་མཚུངས་གི་མ་རེད་དུ། དེ་ནས་འོ་ལོག་ལྟ་འདྲ་བཤད་ཤོག་ན་ཅི་ཤེས་གསུངས་པ་གི་འོ་ད་ཉེན་ཁ་འདུག་བ་ཡ། འོ་དེ་རེད་མ་གྱུར་ཅིག་གསུངས་པ་རེད། ཅེས་པའི་གི་ཚིག་དེ་རང་རེས་བརྗོད་ན་ལེགས་གསུངས་རེད། བརྗོད་ཀྱང་དེ་འདྲ་འགྲུབ་ཐབས་མེད་སྙམ་ན། བདེ་བ་ཅན་དུ་སྐྱེས་ནས་དེ་ནས་དེ་འགྲུབ་སྟེ། བསྐལ་པ་བྱེ་བ་ཁྲག་ཁྲིག་གྲངས་མེད་དུ། འཆི་རྒྱུ་མེད་ཀྱི་སངས་རྒྱས་མཆོད་པ་དང་། ཆོས་ཉན་ཏིང་འཛིན་བསྒོམས་པས་སྒྲིབ་པ་སྦྱོང་། དེ་མིན་སྨོན་ལམ་གཞུང་དུ་གང་བདེར་གསལ་གསུངས་པ་རེད། ཡང་མི་ཁ་ཤས་ཀྱིས་རྩོད་རྙོག་འདྲ་པོ་བྱས་ནས་འོ་ད་དེ་ཚིག་དེ་བརྗོད་དགོས་ཀྱི་མ་རེད་ཡ། ཚིག་མ་བརྗོད་ནས་དེ་རིང་རང་རེ་འདོན་བསྡད་ན་སྨོན་ལམ་དེ་ཐེབས་ཀྱི་མ་རེད་ཟེར། ཐེབས་ཀྱི་མ་རེད་ཟེར་རྒྱུ་མཚན་སྨོན་ལམ་དེ་བཏབ་པ་ཙམ་གྱིས་ཚེ་རབས་སྔོན་མ་བྱས་ཙམ་དེ་ལས་སྡིག་པ་ཐམས་ཅད་ཡོད་ཚད་ཐམས་ཅད་ད་ལྟའི་ལུས་རྟེན་འདིའི་ཐོག་གི་རྣམ་སྨིན་ཕྲན་བུ་ཙམ་གྱི་སྟེང་དུ་ལ་སྨིན་ནས། སྡིག་པ་ཐམས་ཅད་བྱང་འགྲོ་བར་ཤོག་ཟེར་སྨོན་ལམ་བཏབ་རྒྱུ་དེ་འགྲུབ་ཀྱི་མ་རེད། སྨོན་ལམ་བཏབ་ན་ཐེབས་ཀྱི་མ་རེད། ཐེབས་ཀྱི་རེད་བསམ་པའི་སེམས་ཁྲལ་དང་དོགས་པ་ཡོད་མ་རེད། རེ་བ་ཡོད་མ་རེད། བྱས་ཙང་སྨོན་ལམ་དེ་བཏབ་བསྡད་ན་ཁྱད་པར་ཡོད་མ་རེད། ཚིག་ཁ་བརྗོད་དགོས་མ་དེ་ག་རང་མར་འདོན་ཤོག་ཟེར་ཡ་འདྲ་བོ་རེད། ཡང་དེ་འདྲའི་དེ་རིང་ཁ་སང་རྟོག་གེ་བ་དེ་འདྲའི་མང་པོ་ཟེར་མཁན་ཡོད་རེད་བ། དེ་འདྲ་ཅིག་འདི་ན་ལ་འཕྲད་དེ་འདུག་བ་ཡ། དེ་འདྲའི་ཟེར་ན་ཡང་གསུངས་རེད། དེ་ཡོང་གི་རེད་གསུངས་རེད། བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ་བསྐལ་པ་མང་པོ་ལ་སྐྱེ་དགོས་པ་དང་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་དེ་ཚོ་བྱེད་དགོས་ཀྱི་ཡོད་མ་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་ཚང་རྐྱེན་གཉིས་དང་བྲལ་ན་བདེ་བ་ཅན་ལ་སྐྱེ་འགྲོ་གི་ཡོད་རེད། བདེ་བ་ཅན་ལ་སྐྱེ་བ་ལ་ལས་སླ་བའི་གི་ཁྱད་ཆོས་དང་སྐྱེས་ནས་ཕྱིར་མི་ལྡོག་པའི་གི་དེ་ནི་གི་ཁྱད་ཆོས་རྣམ་པ་གཉིས་དང་ལྡན་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་ཞིང་ཁམས་བྱེ་བ་ཕྲག་བརྒྱ་ལ་སོགས་པ་མང་པོ་ཡོད་པའི་ནང་ནས་ད་ང་རང་ཚོ་སོ་སོ་སྐྱེ་བོའི་གང་ཟག་ཐམས་ཅད་ཀྱི་རེ་བ་ཆེ་ཤོས་དང་ཡག་ཤོས་དེ་གདམ་དགོས་རྒྱུ་མ་ནོར་བ་དེ་བདེ་བ་ཅན་གྱི་ཞིང་ཁམས་ཡིན་གསུངས་ཨེ་མི་གསུངས། དེ་གསུང་དགོས་པའི་རྒྱུ་མཚན་གྱི་ཁྱད་ཆོས་གཉིས་ལྡན་གྱི་འདུག་བ། སྐྱེ་བ་ལ་ལས་སླ་པོ་ཡིན་པ་རྒྱུ་མཚན། སྐྱེས་ཚར་ནས་བཟུང་སྟེ་ཕྱིར་མི་ལྡོག་པའི་གི་གྲུབ་འབྲས་ཆེན་པོ་ཡོད་པའི་རྒྱུ་མཚན་དེ་གཉིས་རེད་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་རེད་གསུངས། བདེ་བ་ཅན་ལ་ཡར་རེ་སྐྱེས་ཚར་སོང་ན། བསྐལ་པ་གྲངས་མེད་འཆི་བ་མེད་གསུངས་རེད། བདེ་བ་ཅན་གྱི་ཞིང་ཁམས་ལ་བསྐལ་པ་གྲངས་མེད་འཆི་བ་ཡོད་མ་རེད། བདེ་བ་ཅན་གྱི་བསྐལ་པ་ཕར་ཡོད། བདེ་བ་ཅན་གྱི་ཉི་མ་གཅིག་ཞག་པོ་གཅིག་ལ། བསྐལ་བཟང་འདི་བསྐལ་པའི་ཡུལ་བདེ་བ་ཅན་གྱི་ཞག་གཅིག་ཨེ་མི་རེད། དེ་དུས་བསྐལ་བཟང་འདི་འཇིག་རྟེན་མི་ཡུལ་གྱི་དེ་ནི་བསྐལ་པ་བསྐལ་ཆེན་གཅིག་ལ་བདེ་བ་ཅན་གྱི་ཞག་པོ་གཅིག་གཅིག་པོ་རེད། དེ་ལྟ་བུ་ཅན་གྱི་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ཀྱི་བར་དུ་འཆི་རྒྱུ་རྩ་ནས་ཡོད་མེད་པའི་ཚེ་རིང་པོ་རེད། དེ་ཚེ་རིང་པོའི་དུས་ཚོད་སྟེང་ལ་དེ་ལྟ་བུ་བདེ་བ་ཅན་སྨོན་ལམ་དེ་བཏབ་ན་འཐད་ཀྱི་རེད། སྨོན་ལམ་དེ་བཏབ་པའི་འཐད་སྟངས་ག་འདྲ་རེད་ཟེར་ན་བདེ་བ་ཅན་ལ་སྐྱེ་བ་ལ་དཀའ་ངལ་ཡོད་མ་རེད། དེ་སྐྱེ་ཐུབ་ཀྱི་རེད། གེགས་གཉིས་དང་བྲལ་ན། རྒྱུ་བཞི་དེ་ཚང་ན་སྐྱེ་ཐུབ་ཀྱི་རེད། སྐྱེས་ཚར་སོང་ན་བསྐལ་པ་གྲངས་མེད་བར་དུ་འཆི་རྒྱུ་ཡོད་མ་རེད། འཆི་ཐུབ་མ་རེད། བདེ་བ་ཅན་ལ་འཁྱག་ནད་ལྟོགས་ནད་ཚེ་ཐུང་བའི་གི་ན་ཚ་ནད་མང་པོའི་གི་སྡུག་བསྔལ་དེ་འདྲའི་རྩ་ནས་སྲིད་གི་མ་རེད་གསུངས་པ་རེད། དེ་མེད་ཚར་དུས་བསྐལ་པ་གྲངས་མེད་བར་དུ་ལ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་བར་ལ་འཆི་བའི་གི་དུས་སྐབས་མི་དགོས་ན་རྒྱུ་ཙམ་རྩ་ནས་མེད་པ་དེ་ལ་དེའི་དུས་ཡུན་དེ་ལ་དགེ་བ་འབའ་ཞིག་པ་སྒྲུབ། སངས་རྒྱས་མཆོད་ཅིང་དམ་ཆོས་ཉན། རང་གི་ཏིང་འཛིན་སྒོམ་པ་བྱེད། ལས་དང་སྒྲིབ་པ་ཐམས་ཅད་ཅི་ཞིག་མི་འབྱུང་སྟེ་ལུས་རྟེན་དེའི་སྟེང་དུ་སྨིན་ནས་བདེ་བ་ཅན་གྱི་ལུས་ཅན་རྟེན་གཅིག་སྟེང་དུ་ལས་བྱས་ཚད་ཀྱི་རྣམ་སྨིན་སྡིག་པ་ཅི་མྱོང་དགོས་ཚད་ཐམས་ཅད་ཡང་བདེ་བ་ཅན་གྱི་ལུས་རྟེན་སྟེང་དུ་བྱུང་། བདེ་བ་ཅན་གྱི་ཞིང་ཁམས་དེ་ལ་བྱུང་ནས་སངས་རྒྱས་ཚར་འགྲོ་དགོས་རེད། 99%་དེ་ལ་སངས་རྒྱས་ཚར་འགྲོ་དགོས་ཡོད་རེད་བ། སངས་རྒྱས་མ་ཚར་བ་1་དང་2་ཙམ་དེ་10་ཙམ་དེ་ལྷག་གི་ཡོད་ན་ཡང་དེ་ཡང་ས་ཐོབ་པའི་འཕགས་པ་གོང་མ་གཅིག་དང་ས་གོང་མ་ཐོབ་པའི་འཕགས་པ་གཅིག་རེད་ཚར་བ་ལ་100%་རེད། དེ་འཕགས་ས་གོང་མ་ཐོབ་ཚར་དུས་ཀྱི་ནི་སྐྱེ་བ་ག་བ་ལེན་ལེན་རང་རང་སོ་སོ་གི་སངས་རྒྱས་བདེ་བ་ཅན་གྱི་ཞིང་ཁམས་ལ་རང་སྐྱེ་བ་གཉིས་པ་དེ་ལེན་བསམ་ན་འདྲ། ཡང་སངས་རྒྱས་གཞན་དག་ཅིག་གི་ཞིང་ཁམས་ལ་སྐྱེས་གདུལ་བྱ་འཁོར་དུ་གྱུར་ནས་འགྲོ་བསམ་ན་ཡང་དེ་རང་མོས་རེད་ཚར་བ། འདོད་པ་རང་དབང་ཐོབ་ཚར་རེད། སྐྱེ་བ་གང་ལ་སྐྱེ་བ་ལ་རང་དབང་ཐོབ་ཚར་རེད། དེ་ལྟ་བུ་ཡིན་དུས་བདེ་བ་ཅན་ལ་སྐྱེ་བའི་སྨོན་ལམ་འདི་སོགས་བཏབ་ན་ཐོབ་ཐེབས་ཀྱི་རེད་གསུངས་པ་རེད། ཆོས་ཉན་གྱི་ཏིང་འཛིན་སྒོམ་པ་བྱས་པས་ན་སྒྲིབ་པ་སྦྱོང་། དེ་མིན་སྨོན་ལམ་གྱི་གཞུང་དུ་གང་བདེར་གསལ་གསུངས་རེད། ད་དེ་སོགས་ཐམས་ཅད་མ་གཏོགས་པ་གཞན་དག་ཐམས་ཅད་ནི་ད་སྨོན་ལམ་གྱི་41་འདྲ་བོ་རྣམ་གྲངས་མི་འདྲ་བ་བཏབ་རྒྱུ་ཡོད་པ་དེ་དག་ཐམས་ཅད་ཚིག་གི་གོ་བདེ་ལ་དོན་ཆེ་བ་ཅན། དེ་ཚོ་ཐམས་ཅད་ལ་འགྲེལ་བཤད་འདྲ་ཁ་ཁ་ཅིག་གིས་དམིགས་བསལ་དུ་བཤད་དགོས་ཡ་འདྲ་རྩ་ནས་མེད། གོ་བདེ་པོ་རྐྱང་རྐྱང་ཡིན་གསུངས་པའི་སྐད་ཆ་རེད། དེ་མིན་སྨོན་ལམ་གཞུང་དུ་གང་བདེར་གསལ་གསུངས་རེད། གལ་ཏེ་ཚང་མ་འདོན་ལོང་མ་བྱུང་ན་སོགས་རེད། ཡང་ཁ་ཤས་ཀྱིས་འདི་ལྟ་བུ་དེ་འདོན་འདོད་ཡོད་པ་ཞིག་འདོན་ཐུབ་པ་ཞིག་ཡིན་ན་འདོན་པའི་དུས་ཚོད་མེད་ནི་ཁོམ་ལོང་མེད། ད་དེ་དག་ཐམས་ཅད་མང་པོ་ཡོད་རུང་ཡ་སྒྲ་འདོན་དགོས་པ་གི་འདི་འདོན་མཁན་གྱི་དད་པ་དམ་ཚིག་ཡོད་དད་པ་སྒྲ་འདོན་དགོས་མཁན་ཡོད་རྒྱུ་རེད། གཉེན་སྐྱོང་དགོས་མཁན་ཡོད་དུ་ཡོད། ཚོང་སོ་ནམ་བྱེད་དགོས་པ་ཡོད་དུ་ཡོད། བཟའ་ཟླ་བུ་ཕྲུག་ལ་སོགས་པ་ཐམས་ཅད་ཀྱི་ཟ་གོས་ལྟོ་གོས་གནས་མལ་ལ་སོགས་པ་ཚེ་དང་འཚོ་བ་གི་ནང་ལ་ད་རུང་མི་ཚེ་རྗེས་ནས་སྐྱེལ་དགོས་ཀྱི་རེད་བ། དེ་ཡིན་དུས་ཙང་ནས་ཐམས་ཅད་ཚང་མ་ཚེ་མཚམས་སྒོ་གཅོད་བྱེད་དུ་ཕྱིན་ཅིང་མཚམས་པ་རྐྱང་རྐྱང་སྒྲུབ་པ་ཅིག་གི་སྒྲུབ་པ་སྒྲུབ་ཆེན་བཟང་དེ་གང་ཟག་རྐྱང་རྐྱང་ཡིན་པས་ཁྱབ་པ་ངེས་པ་གང་ཡང་མེད་པ་ཡིན་དུས་ཙང་ནས་ཚང་མ་ཐམས་ཅད་དེ་ཁོམ་ལོང་མེད་པ་ཡིན་ན་འགྲིག་གི་རེད་གསུངས་རེད། ཚང་མ་སྨོན་ལམ་ཐམས་ཅད་ཡོངས་སུ་རྫོགས་པ་དེ་སྨོན་ལམ་41་འདྲ་བཏབ་དགོས་དེ་དག་ཐམས་ཅད་ཚང་མ་རབ་ཏུ་བྱུང་ན། ཐམས་ཅད་ཚང་མ་མི་ཚ་ཚ་བར་དུ་འདོན་ཐུབ་ན་དེ་སྨོན་ལམ་རྣམ་གྲངས་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ད་དེ་ཆ་ཚང་ལ། ཚོགས་དུ་ཚད་དང་ལྡན་པ་ཅིག་དེ་འགྲོ་གི་ཡོད་རེད། དེ་ལྟར་ཁོམ་ལོང་མ་བྱུང་ནའང་གསུངས་རེད། མ་བྱུང་ན་ཡང་། མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཡི། ཡན་ཆད་དག་ཀྱང་དེ་ནི་སྨོན་ལམ་འཚོ་བ་ཡིན་གསུངས་རེད། ད་མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཡི་ཟེར་མཁན་དེ་དེ་བདེ་སྨོན་ནང་གི་ཚིག་ནི་རེད་མི་འདུག་གོ། ད་དོན་དག་འདྲ་པོ་བརྩིས་ནས་དེ་ཧ་ལམ་དེ་བསྟན་གྱི་ཡོད་ས་རེད། ད་འདི་གི་དཔེ་ཆ་དེ་ཕལ་ཆེར་ཕར་འཁྲུག་འཁྲུག་ཚུར་འཁྲུག་འཁྲུག་བྱས་ནས་ལས་དགག་རྒྱུ་ཅན་གྱི་ཡིན་ས་རེད་མ་གཏོགས་ཆགས་མེད་རིན་པོ་ཆེ་གིས་རྫུན་བཤད་གི་མ་རེད། འདི་བདེ་སྨོན་གྱི་ཚིག་མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་གྱི་ཚིག་དེ་མེད་བཞིན་དུ་དེ་ཡན་ཆད་ཙམ་དུ་བཏབ་བཞག་ན་ཡང་སྨོན་ལམ་གཙོ་བོ་ཐམས་ཅད་དེའི་ནང་ལ་ཚང་བསྡད་ཡོད། སྨོན་ལམ་དེ་མན་ཆད་ཀྱི་སྨོན་ལམ་ཐམས་ཅད་རིམ་པ་བཞིན་དུ་འདོན་ལོང་མ་རེད་ན་ཡང་། དེ་ཡན་ཆད་ཀྱི་སྨོན་ལམ་དེ་འདོན་དེ་ན་བཞག་བཞག་ན་ཡང་དེ་ཁྱེད་རང་དུས་ཚོད་མེད་དུས་ཚོད་དོན་མཚམས་འཇོག་བྱེད་དགོས་ན་ཆོག་རེད། དེའི་ནང་སྨོན་ལམ་ཐམས་ཅད་ཚང་ཚར་ཡིན། གཏད་རྒྱུ་ཡོད་ཚད་ཐམས་ཅད་དཔག་བསྡམས་བྱས་ནས་དེ་གཏད་ཚར་ཡིན་གསུངས་པ་ཅིག་ཨོ་དེ་དོན་དག་དེ་རེད། འདི་ཡན་ཆད་དག་ཀྱང་སྨོན་ལམ་ཐམས་ཅད་ཚང་བསྡད་ཡོད་གསུངས་ཚང་བ་ཡིན། ཧ་ཅང་གི་དེའོ་མ་རན་པ་དེ་ད་ཤིན་ཏུ་བསྡུས་པ་ཙམ་གྱིས་ནད་རླུང་རྩ་ནས་མེད་པའི་ཤིན་ཏུ་བསྡུས་པ་འདྲ་བོ་འདོན་སོང་ན་ནི་དེ་ནི་ད་ཤིན་ཏུ་བསྡུས་པའི་བན་ལང་འདོད་ན་ནི། ཚེ་འདི་སྣང་བ་ནུབ་པ་ཉེ་བ་ན། བྱང་ཆུབ་ཆེན་པོའི་ལུང་བསྟན་ཐོབ་གྱུར་ཅིག་ཅེས་པའི་གི་བར་དེ་གསུངས་འདུག་ད་འདི་སོགས་ཐམས་ཅད་ཡང་ཚིག་དེ་བདེན་མེད་ཀྱི་ཚིག་ནི་རྩ་ནས་རེད་མི་འདུག་གཞན་དག་ཅིག་དེ་འདི་ཅིག་རེད་བསྡད་རྒྱུ་འདྲ་བོ་རེད་འདུག་དེ་ཡིན་དུས། ཤིན་ཏུ་བསྡུས་པའི་སྨོན་ལམ་འདོན་པའི་ཚེ་ན་ཚེ་འདི་སྣང་བ་ནུབ་པ་ཉེ་བ་ན། བྱང་ཆུབ་ཆེན་པོའི་ལུང་བསྟན་ཐོབ་པར་ཤོག་ཅེས་པའི་བར་དེ་ཙམ་གྱིས་འདོན་ཐུབ་ན་ཡང་དེ། ད་དེའི་ནང་ལ་ཚང་ན་ཚང་བསྡད་ཡོད་རེད་བསམ་ནས་ཚེ་འདི་སྣང་བ་ནུབ་པ་ཉེ་བ་དང་བྱང་ཆུབ་སེམས་དཔའི་ལུང་བསྟན་ཐོབ་པར་ཤོག་ཞུ་ནས་ཞེས་པ་ལྟ་བུ་དེ་ཡན་ཆོད་ཀྱི་ཚིག་ཏུ་འདོན་བསྡད་ན་ད་ཆོག་བསམ་རེད། ད་འདི་སོགས་ཐམས་ཅད་རྒྱས་བསྡུས་བྱེད་སྟངས་མང་པོ་ཅིག་འདི་བཤད་བསྡད་རྒྱུ་ཡོད་འདི་རེད། ཆགས་མེད་རིན་པོ་ཆེ་གི་བདེན་མེད་ཀྱི་ཚིག་གཅིག་པོ་མ་ཡིན་ན་ཡང་བདེ་བ་ཅན་ལ་བཤད་པའི་སྨོན་ལམ་ཚིག་འདྲ་རྒྱ་མི་འདྲ་སྟངས་མང་པོ་ཅིག་རྒྱ་བོད་ཀྱི་མཁས་གྲུབ་དམ་པ་ཐམས་ཅད་ཀྱིས་མཛད་དགོས་པ་མང་པོ་ཅིག་ཡོད་འདི་ཨེ་མི་རེད། དེ་ཡིན་དུས་དཔེར་ན་གནམ་ཆོས་ཀྱི་དེ་ནས་ད་ལྟ། གཏེར་ཆོས་འདྲ་པོ་བསམ་བློ་གཏོང་གི་ཨེ་མ་ཧོ་ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་ཟེར་རྒྱུ་དེ་དེའི་ནང་ལོགས་ལ་བསམ་བློ་གཏོང་དགོས་པ་ཡིན་ན་དེ་བདེ་བ་ཅན་ལ་བཤད་པའི་གི་རྒྱུ་ཐམས་ཅད་ཧ་ལམ་ཚང་བསྡད་མི་ཅན་གྱི་ག་འདྲ་གི་ཡག་པོ་བསྟན་རྒྱུ་ཡོད། འོ་ད་པདྨ་འདམ་གྱིས་མ་གོས་དང་སྲིད་གསུམ་དྲི་མས་མ་གོས་པའི་སྲིད་པའི་པདྨོ་ལ་བདེ་བ་ཅན་དུ་སྐྱེ་བར་ཤོག་ཞལ་ནས་པདྨོ་ཁ་ཕྱེ་སྟེ་ལུང་བསྟན་དེ་ལ་སངས་རྒྱས་ཀྱི་བྱང་ཆུབ་ཐོབ་ནས་ཇི་སྲིད་དུ་སྤྲུལ་པས་འགྲོ་བ་འདྲེན་པ་གི་ཟེར་བ་ལྟ་བུ་དེ་འདྲའི་ཅིག་ལྟ་ཡོད་པ་ཙམ་གྱིས་གོ་དེ་ཅིག་སྨོན་ལམ་ཐམས་ཅད་བདེན་མེད་ཀྱི་དོན་དག་ཐམས་ཅད་ཚང་མ་ནི་དེའི་ནང་ཚང་བསྡད་ཡོད་རེད་བ། དེས་མ་ཟད་པའི་སྨོན་ལམ་41་པོ་ལྟ་དགོས་པ་ནི་མདོ་མ་བསྡུ་འོང་དུས་གང་ལ་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཇི་ལྟར་སྨོན་ལམ་བཏབ་ཚད་འགྲུབ་པར་ཤོག་ཟེར་དགོས་ཀྱི་དེ་གཅིག་པོ་གི་ནང་ལ་ཡང་དེ་ཐམས་ཅད་ཚང་མ་ཤིན་ཏུ་བསྡུས་པ་འདོད་ན་དེ་ལྟ་བུ་ཅིག་སྨོན་ལམ་བཏབ་བཞག་ན་ཚང་བསྡད་རེད་བ། དེ་མིན་ན་ཡང་དེ་ང་བདེ་བ་ཅན་དུ་འཆི་བའི་གི་སྡུག་བསྔལ་ཐོག་ཏུ་བབས་ཏེ་འཆི་སྲིད་འཆི་བཞིན་པའི་གི་སྐབས་ལ་ཡང་རང་གིས་རང་འཆི་གི་ཡོད་པ་དེ་ཧ་གོ་བའི་ཐོག་ནས་ང་བདེ་བ་ཅན་དུ་སྐྱེ་བར་ཤོག་ཞལ་ནས་པདྨོ་ཁ་ཕྱེ་ལུང་བསྟན་དེ་ལ་སངས་རྒྱས་ཤོག་ཟེར་རྒྱུ་འདྲ་བོ། དེའང་མ་འགྲུབ་ན་བདེ་བ་ཅན་དུ་སྐྱེ་བར་ཤོག་བདེ་བ་ཅན་དུ་སྐྱེ་བར་ཤོག་ཟེར་ཐེངས་མ་བདུན་ཙམ་ཅིག་གི་སྨོན་ལམ་བཏབ་ཐུབ་ན་ཡང་སྨོན་ལམ་བཏབ་པ་འཆི་ཁར་སྨོན་ལམ་བཏབ་ཡོད་པ་དེ་གི་དྲག་པོའི་སྨོན་ལམ་དེ་ལ་བརྟེན་ནས་ཡང་བདེ་བ་ཅན་ལ་དེ་སྐྱེ་བ་གཞན་གྱིས་བར་མ་ཆད་པ་ཞིག་བདེ་བ་ཅན་ལ་ལམ་སང་སྐྱེ་ཐུབ་ཀྱི་རེད་བསམ་ནས་དེ་སོགས་ཐམས་ཅད་ཚིག་ཁ་ནང་ལོགས་ལ་རྒྱ་གི་རྒྱས་པ་བསམ་གི་ཨེ་མི་འདུག་དེ་འོ་དེ་ལྟ་བུ་ཕྱིན་གྱི་རེད་བསམ་རེད། ཤིན་ཏུ་འདོད་པ་ཚེ་འདི་སྣང་བ་ནུབ་ཉེ་བ་བྱང་ཆུབ་ཆེན་པོའི་ལུང་བསྟན་ཐོབ་གྱུར་ཅིག་ཅེས་པའི་བར་དུ་བརྗོད་པས་ནི་དེ་ཙམ་གྱིས་དེ་ཐུབ་ཀྱི་རེད་བསམ། འོ་ད་དེ་རིང་ཕལ་ཆེར་ང་ཚོ་དོ་སྣང་བཞག་དགོས་མེད་འགྲོ། འོ་ད་དེ་སྨོན་ལམ་བཏབ་སྟངས་འདྲ་པོ་ཅིག་རྒྱས་བསྡུས་དྲན་གསོ་ག་ཚོད་བར་ན་ཟེར་མི་འདྲ། འོ་རྒྱས་པ་བར་ན་རྒྱས་པ་དང་འབྲིང་པོ་ཙམ་དུ་བར་ན་འབྲིང་པོ་བྱེད། བསྡུས་པ་ཙམ་དུ་མ་གཏོགས་མ་བར་ན་བསྡུས་པ་འདོན། ད་ཅི་འཇོན་འཇོན་གང་ཐུབ་ཐུབ་གྱིས་ཟེར་བའི་སྐད་ཆ་འདྲ་ཅིག་རེད་འདུག་འོ་རེད་བསྡུས་དགོས་ན། འོ་ད་དེ་ལྟ་བུ་ཕྱིན་གྱི་རེད་དེ་དེ་ན་ཡག་ད་དེ་ནས་མ་ལ། དམིགས་བསལ་གྱི་ད་འདི་སྒྲུབ་པ་བྱེད་མཁན་ཅིག་ཡོད་ཨེ་མི་རེད། མཚམས་འདྲ་པོ་འདུག་ཡང་ན་ཅིག་སྨྱུང་གནས་འདྲ་པོ་དང་སྦྲགས་ནས་སྨྱུང་གནས་ཀྱི་གདམས་པ་དང་སྦྲགས་ནས་བདུན་ཕྲག་རེ་རེར་མཚམས་བསྡད་ན་འགྲིག་རེད། ཟླ་གཅིག་ལ་མཚམས་བསྡད་ན་འགྲིག་རེད། ཟླ་གཉིས་རེར་མཚམས་བསྡད་ན་འགྲིག་རེད། མཚམས་བསྡད་རྒྱུ་ཅིག་དེ་བདེན་མེད་རང་བསྒྲུབས་ནས་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་དེ་བསྒྲུབས་ནས་དེ་བདེན་མེད་འདོན་རྒྱུ་བདེན་མེད་འདི་རང་འདོན་ནས་དེ་མཚམས་བསྡད་ན་དེ་གི་སྐབས་སུ་འདྲ་པོ་ཅིག་ཉི་མ་གསུམ་ལ་མཚམས་བསྡད་ན་ཉི་མ་ཟླ་གཅིག་ལ་མཚམས་བསྡད་ན། འོ་ད་བདུན་ཕྲག་གཅིག་ལ་མཚམས་བསྡད་ཁོམ་བྱས་ན་དེ་དེ་ལྟ་བུ་བྱས་ན་ག་འདྲ་ཞིག་འཇུག་དགོས་ཀྱི་རེད་ཟེར་ནས་འོ་ད་དེ་གི་སྐོར་འདྲ་པོ་ཅིག་བསྡུས་བསྡུས་ཅིག་དེ་ཉམས་སུ་ལེན་སྟངས་དེ་གསུང་གི་འདུག་ད་དེ་ངས་ནི་རྗེས་མ་མ་ཐོས་རྒྱུ་ཞིག་དེ་རེད། དེ་ན་བཞག་རྒྱུ་ཡིན་རེད། ཐུགས་རྗེ་ཆེ།